སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཤེས་བྱའི་སེམས་ཀྱི་གང་ཞིག་ཐོབ་ཡོད་པའི་ཤ་ལ་བརྟེན་ནས་ཀུན་གྱི་རྒྱལ་པོ་ལ་གསོལ་བ་འདེབས་སོ། རྒྱལ་ཁབ་ལྷུན་གྱིས་ཞུ་བ། ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་མི་མང་གི་ཐོག་ནས་ཁོང་གི་བླ་ན་མེད་པའི་མཁྱེན་དཔྱོད་དང་བསྟན་འགྲོ་ཀུན་ལ་ཕན་པའི་བྱམས་བརྩེ་གི་ནུས་སྟོབས་ལ་བརྟེན་ནས་འཛམ་གླིང་སྤྱི་ལ་ཕན་པའི་རླབས་ཆེན་གྱི་བྱ་གཞག་མང་པོ་ཞིག་བརྩིས་ཡོད་པའི་ཉེར་ལེན་ལ་བརྟེན་ནས། འཛམ་གླིང་ཞི་བདེའི་གཟེངས་རྟགས་ཤིག་ཆེས་སྙན་གྲགས་ཅན་གྱི་གཟེངས་རྟགས་ཕུལ་ཏེ་ལོ་ངོ་35་འཁོར་བའི་དུས་དྲན་གྱི་འདི་ལ་དངོས་སུ་ཆིབས་བསྒྱུར་གནང་བའི་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་གཙོས་པའི་འཕགས་པའི་དགེ་འདུན་དང་། སུད་སི་སྐུ་ངོ་དོན་གཅོད། ཨ་ནེ་སྤྱི་ཟུར་རྣམ་པ། ད་ག་ནང་བཞིན་གྱི་ཨ་ནེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་དང་ལས་རོགས། ལྷག་པར་དུ་ཡང་སུད་སི་ས་གནས་རང་གི་གཞུང་གི་ལས་གཞི་ཡིན་པའི་ང་རང་བོད་རིགས་སྤུན་ཟླ། ད་ག་ནང་བཞིན་དེ་དང་པོ་ཆིབས་བསྒྱུར་གནང་བའི་མི་མང་རྣམ་པ་དང་ཕྱི་རྒྱལ་གྱི་གྲོགས་པོ་རྣམ་པ་ཚང་མ་ལོ་ལ་དུས་ཆེན་འདི་ལ་ཆིབས་བསྒྱུར་གནང་བར་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གི་དུས་ཆེན་འདི་ལ་ད་འདི་གི་དམིགས་བསལ་གྱི་སྐད་ཆ་ག་རེ་ཞིག་བཤད་དགོས་པ་ཞུ་ཞུས་པ་ཡིན་ན། འདས་པའི་ལོ་རྒྱུས་ནང་རེད། ད་ལྟའི་དུས་རབས་ཡིན་ན་རེད། ང་ཚོ་བོད་མི་རིགས་ཀྱི་འཛམ་གླིང་འདིའི་ཐོག་ལ་འགྲོ་བ་སྤྱི་ཕན་པའི་རླབས་ཆེན་གྱི་བྱ་གཞག་ཞིག་བསྒྲུབས་ཡོད་རེད། ངས་འདིའི་ཐོག་ལ་སྐད་ཆ་ཁ་ཤས་ཞུས་ན་དྲན་སོང་། དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཆོས་རྒྱལ་མེས་དབོན་རྣམ་པ་ནས་བཟུང་སྟེ་59་ལ་ཐུག་པའི་བར་དུ། བོད་གཞུང་མང་གཉིས་ཀྱི་ཆབ་སྲིད་ཀྱི་གནས་བབ་ག་རེ་ཞིག་བྱུང་མིན་ལ་མ་ལྟོས་པར། མི་རིགས་འདི་གི་རྣམ་དཔྱོད་དང་ནུས་པ་དང་འཇོན་ཐང་ཡོད་ཚད་བཏང་ནས། དཀའ་ལས་རྒྱག་ས་དེ་ག་རེ་ཟེར་ན། བོད་ཀྱི་བཅུ་ཕྲག་རིག་པའི་གཞུང་ལུགས་སྤྱི་དང་ལྷག་པར་དུ། ནང་དོན་རིག་པའི་ཐོག་ལ་དཀའ་ལས་བརྒྱབ་ནས་ལས་དོན་ཞིག་ཡོད་རེད། དེའི་ཐོག་ལ་ཞུས་པ་ཡིན་ན། ཆོས་རྒྱལ་མེས་དབོན་རྣམ་པ་གསུམ་གྱི་གནས་སྐབས་ལ། ཐོན་མི་སམ་བྷོ་ཊ་རྒྱ་གར་དུ་མངགས་ནས། བོད་ཀྱི་ཡི་གེ་གསར་བཟོ་བྱས་པ་དང་འབྲེལ་ནས་ད་ལྟའི་གཞུང་གིས་དངོས་སུ་དབུ་འཛུགས་ཞུས་པ་དང་། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ། མཁན་སློབ་ཆོས་གསུམ་གདན་འདྲེན་པའི་སྒོ་ནས་རབ་བྱུང་གི་སྡེ་ཐོག་མ་བཙུགས་པ་དང་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་མཛད་ཡ་ལ་སོགས་པའི་དེ་དང་དེ་ལ་སོགས་པའི་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་བོད་སིལ་བུར་འཐོར་བའི་རྗེས་ལ་ཡིན་ན་ཡང་མངའ་རིས་ཆོས་རྒྱལ་རྣམས་ཀྱིས་དབུ་ཁྲིད་པའི་ཐོག་ནས། ལྷ་བླ་མ་ཡེ་ཤེས་འོད་དང་ཞང་ཞུང་འོད་གཉིས་རྣམ་པ་གཉིས་ཀྱིས་དབུ་ཁྲིད་པའི་ཐོག་ནས། རྒྱ་གར་ལ་བོད་ཀྱི་བུ་ཕྲུག་24་བཏང་ནས་སྐུ་ལས་བརྒྱབ་པའི་ནང་ལ། གཉིས་མ་གཏོགས་ཚང་མ་ལ་ཚེ་སྲོག་གཏན་དུ་མི་འདུག་ཡིད་ལུས་མ་འཁྲུལ་ཡག་དགོངས་པ་རྫོགས་ནས་གཉིས་ཀྱི་ཚུལ་ཕེབས་རེད། དེ་ལོ་ཆེན་རིན་ཆེན་བཟང་པོ་དང་འགོས་ལོ་ཙཱ་བ་རྣམ་པ་གཉིས་རེད་ཤག་དེ་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ནས་བྱུང་བསྡད་པའི་སངས་རྒྱས་ཀྱི་བསྟན་པ་དེ་གཞི་ལ་བཞག་པའི་ཐོག་ནས་དེ་འདྲའི་གི་བསྟན་པ་དེ་དར་དར་ཅིག་དང་སྤུས་དག་པོ་ཞིག་ཡོང་ཡག་གི་ཐོག་ལ་རྒྱ་གར་རང་ལ་དཀའ་ལས་བརྒྱབ་ནས་རྒྱ་གར་རང་ནས་ལས་དོན་བྱས་ནས་དེ་འདྲའི་ཞིག་གནང་བཞག་ཡོད་ཤག་དེའི་ཕྱིས་སུ་ལ་ཡང་། ཁྲི་བཀྲ་ཤིས་བརྩེགས་པ་ཟེར་ཡག་གི་ཆོས་རྒྱལ་གྱི་གདུང་རྒྱུད་ཡིན་པའི་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་ཡིན་པའི་དེའི་འགན་འགན་ཐོབ་པའི་ཐོག་ནས་ནི། ལོ་ཙཱ་བ་ཅིག་རྒྱ་གར་ལ་བཏང་ནས་དེའི་འགན་གྱི་ཐུགས་རིག་ཕྱིན་ནས་ས་སྐྱའི་རྒྱུད་དུ་བརྒྱུད་པའི། ཨ་ནི་ཆོས་བརྒྱུད་དེ་དར་སྤེལ་བཏང་ཡག་གི་ཐོག་ལ། ཨ་ནི་རྒྱ་གར་རང་ནས་ཁུངས་གཏུགས་ནས་དེ་འདྲའི་འབད་བརྩོན་བྱས་ཤག་དེ་ཚོ་ང་ཚོ་གི་ཕར་བལྟས་ཏེ་ང་ཚོ་བོད་ཀྱི་ཆོས་བརྒྱུད་རྣམ་པ་བཞི་ཟེར་བ་རེད། དེ་ཚོ་ཚང་མ་ལ་ཡོང་དོན་དེ། དངོས་གནས་དྲང་གནས་ཀྱི་བོད་ལ་ཡོད་བསྡད་པའི་ནང་པ་སངས་རྒྱས་ཀྱི་ཆོས་དེ། རྒྱ་གར་རང་ལ་དར་བསྡད་པ་དེ་དྲི་མ་མེད་པ་ཞིག་ཕུན་སུམ་ཚོགས་པ་ཞིག་ཡག་པོ་ཞིག་ཡོད་ཡག་གི་དོན་དག་ལ་ཆོས་རྒྱལ་མེས་དབོན་རྣམ་པ་རིམ་བྱོན་གྱིས་དང་བོད་ཀྱི་བཙན་པོ་རིམ་བྱོན་རྣམས་ཀྱིས་སྐུ་ལས་ཚེགས་མེད་པར་བསྐྱངས་ཤག་ད་ནང་བཞིན་གྱི་མི་མང་གི་ངོས་ནས་ཡིན་ན་ཡང་། བོད་ལ་སངས་རྒྱས་ཀྱི་བསྟན་པ་དབུ་ཚུགས་པ་ནས་བཟུང་སྟེ་50་60་བར་དུ་ལ་བོད་ལ་དགོན་སྡེ་ག་ཚོད་བྱུང་འདུག་ཞུས་པ་ཡིན་ན། གྲངས་ཀ་ཇི་མ་ཇི་བཞིན་ནས་ཞུ་ཐུབ་མ་རེད། དེ་ནི་ཡིན་ན་ཡང་། བསྡུས་གོང་ལ་བོད་ལ་དགོན་སྡེ་6256ལྷག་བྱུང་ཡོད་ཟེར་འདུག་དེ་འདྲའི་གི་ཐོག་ནས་ང་ཚོ་དེ་ནང་པ་སངས་རྒྱས་ཀྱི་ཆོས་དེ་བདག་པོ་རྒྱག་ཡ་དཀའ་ལས་རྒྱག་ཡ་ཆབ་སྲིད་ཀྱི་གནས་བབ་ཧ་ཅང་གི་ཛ་དྲག་དེ་འདྲ་བྱུང་ཡོད་རེད། ཧ་ཅང་གི་ཉམས་རྒུད་ཕྱིན་ཡོད་རེད། གྲྭ་ས་ཡོངས་སུ་རྫོགས་པ་སུ་མི་ཆོག་ནས་སྤྱི་འཐུས་ཀྱི་འདུ་ཤེས་མེད་པའི་དང་དཀའ་ལས་ཆེ་ཡག་ཡོད་ཀྱི་རེད། ཡིན་ན་ཡང་ང་ཚོ་དེ་ནང་པ་སངས་རྒྱས་ཀྱི་ཆོས་དེ་ང་ཚོ་མི་རིགས་ཀྱི་དཀའ་ལས་རྒྱག་ཡོད་རེད། འབད་བརྩོན་བྱས་ཡོད་རེད། བདག་པོ་རྒྱག་ཐུབ་ཡོད་རེད། 56ལོ་ལ་རྒྱ་ནག་གི་དབང་ཤུགས་ཀྱི་འོག་ནས་ང་ཚོ་མང་ནས་ཉུང་ནས་མ་བསྡད་ཟིན་ནས་ང་ཚོ་བཙན་བྱོལ་ལ་གྱར་ཐུབ་ཡོད་རེད། བཙན་བྱོལ་ལ་གྱར་ནས་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་སྐྱེ་སྟངས་དེ་རིགས་སྐྱོ་པོ་ཞིག་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཐོག་ནས། ཁོང་གི་ཞབས་འོག་ལ་ཕེབས་པའི་རྒན་རབས་རྣམས་ཀྱི་དཀའ་ལས་ཚད་འདས་པ་བསྐྱོན་པར་བརྟེན་ནས། བཙན་བྱོལ་ནང་ལ་ཡིན་ན་ཡང་། ང་ཚོ་གི་བོད་ཀྱི་བཅུ་ཕྲག་རིག་པའི་གཞུང་ལུགས་སྤྱི་དང་ལྷག་པར་དུ་ནང་དོན་རིག་པ་དེ། བསྐལ་པ་བརྒྱ་ཕྲག་ཁུར་དུ་བླངས་པའི་ཐོག་ནས། འཛམ་གླིང་སྡེ་སྤྱིའི་ཐོག་ལ་ངོམས་སུ་ཆོག་པ། དགེ་འདུན་གྱི་སྡེ་དང་བཅས་པ་དགོན་སྡེ་གྲངས། ད་ལྟ་ཆོས་རིག་ལས་ཁུངས་ཀྱི་འཛིན་སྐྱོང་འོག་ལ་ཡོད་བསྡད་པ་ལ་འདི་ད་ནི་གོ་ཡག་ཞུ་བ་ཡིན་ན་དགོན་པ་290ལྷག་བྱུང་ཡོད་རེད་ཟེར་གྱི། དེ་ང་ཚོ་བཙན་བྱོལ་ནང་ལ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་ཡོད་རེད། ད་ག་ནང་བཞིན་ཆོས་ཚོགས་1000མ་ཟིན་ཡོད་རེད་ཟེར་གྱི། དེ་འདྲའི་གི་དགོན་པ་290ལྷག་ཙམ་གྱི་ཆོས་ཚོགས་1000མ་ཟིན་ཙམ་ཅིག་གིས་འཛམ་བུ་གླིང་གི་འདིའི་ཐོག་ལ། 56གོང་ལ་རང་ས་ལ་འཛིན་སྐྱོང་བྱེད་བཞིན་པའི་ནང་པ་སངས་རྒྱས་ཀྱི་ཆོས་དེ་འཛམ་གླིང་མི་མང་ལ་ཕན་ཐོགས་སྒྲུབ་པའི་ཐོག་ནས་རང་ཉིད་ཀྱི་རིག་གཞུང་དང་མི་ཉམས་རྒྱུན་འཛིན་གྱི་ཐོག་ནས་བཀའ། ནང་པ་སངས་རྒྱས་པའི་ཆོས་དང་བོད་མི་རིགས་ཟེར་ཡ་དེ་ཚང་མས་ཀྱི་ཆེ་མཐོང་ཡོད་བསྡད་པ་ཅིག་དང་དགའ་མོས་བྱེད་སའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་པས། ང་རང་ཚོ་མི་རིགས་ཀྱིས་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་ཡོད་པའི་གྲུབ་འབྲས་རེད་དྲན་ཡོད། དེ་རིང་གི་ང་ཚོ་གི་བཀྲ་ཤིས་པའི་དུས་སྟོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གསུང་ནས་གནང་བའི་གི་དུས་དྲན་ཁྱད་པར་ཅན་སྲུང་བརྩི་ཞུ་ཡ་དེ་ཡང་བླ་ན་མེད་པའི་རིག་གཞུང་དེ་རིགས་ཅིག་ཡོད་པ་ཡིན་ཙང་། དེའི་ཉེར་ལེན་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲན་ཟླ་བྲལ་བའི་རྣམ་དཔྱོད་དེ་བེད་སྤྱོད་བཏང་བའི་ཐོག་ནས་འཛམ་གླིང་མི་མང་ལ་དབུ་ཁྲིད་པ་དང་། ལམ་སྟོན་གནང་བའི་ཉེར་ལེན་ལ་བརྟེན་ནས་དེ་རིང་གི་བཀྲ་ཤིས་པའི་དུས་ཚོད་འདི་འདྲ་ཞིག་སྲུང་བརྩི་ཞུ་ཡ་བྱུང་ཡོད་རེད། ད་མ་འོངས་པ་ལ་ང་རང་ཚོ་གིས་དེ་འདྲ་གི་བླ་ན་མེད་པའི་རིག་གཞུང་དེ་འཛིན་སྐྱོང་ག་འདྲས་སེ་བྱེད་དགོས་རེད། བདག་པོ་ག་འདྲས་སེ་རྒྱག་དགོས་རེད་ཞུས་པ་ཡིན་ན། བོད་ནང་ལ་རྒྱ་མི་གིས་ག་འདྲས་བྱེད་ཀྱི་ཡོད་མེད་ཚང་མས་ཧ་གོ་གི་རེད། བོད་ལ་སྐད་གྲགས་ཡོད་པའི་གི་ཆོས་སྡེ་ཆེན་པོ་ཁག་ལ་གྲྭ་བཙུན་གྱི་གྲངས་སུ་སྒྲིག་འཛུགས་བསྡམས། མི་མང་ལ་ཆོས་ཕྱོགས་ཀྱི་རང་དབང་འཕྲོག་ཟེར་ནས་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། དེ་འདྲའི་ནང་ལ་ཞུ་ཞུ་བྱེད་ཐུབ་ཡ་ཡོད་མ་རེད། སེམས་ཤུགས་མེ་ལྕེ་འབར་བ་ནང་བཞིན་རེད། བོད་ནང་གི་གཞོན་སྐྱེས་དེ་ཚོ་གི་དེང་སང་གི་སྐར་མ་གནང་སྟངས་དེ་དེ་ཚོ་མང་པོ་ཞིག་བལྟས་པ་ཡིན་ན་དངོས་གནས་དྲང་གནས་སེམས་ཤུགས་དེ་ཚོ་དེ་ནས་བཀག་དགོས་ཡ་ཞིག་དང་ཡིད་མུག་སྐྱེ་དགོས་ཡ་ཞིག་རེད་ཤག་ཡིན་ན་ཡང་ཁོ་ཚོ་སེམས་ལ་སེམས་ཤུགས་ཡོད་ན་རེད། ནུས་པ་ལྕགས་སྒྲོག་གིས་བསྡམས་བཞག་ཡོད་རེད། ཞེ་པོ་ཅིག་བྱེད་ཐུབ་ཡ་ཡོད་མ་རེད། བྱེད་ཐུབ་ཡ་ཡོད་བསྡད་པ་དེ་ག་རེ་བཙན་བྱོལ་ནང་ལ་ཡོད་པའི་ང་ཚོ་བོད་མི་འབུམ་གཅིག་དང་ཁྲི་ལྔ་ལྷག་ཙམ་ཞིག་ཡོད་ཟེར་ཡོད་རེད། ང་ཚོ་ལག་པ་ཡོད་རེད། ང་ཚོ་རྒྱལ་སྤྱིའི་ཐོག་ལ་རང་དབང་ཐོག་ནས་གནས་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་མི་མང་གི་མཐུན་འགྱུར་རོགས་རམ་ལ་བརྟེན་ནས་ང་ཚོ་དཔལ་འབྱོར་ཡིན་ན་ཡང་གང་ལ་གང་འཚམ་ཅིག་གིས་མི་དམན་པ་ཡོད་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ལ། བོད་ཀྱི་བདེན་མཐའ་ག་དུས་གསལ་གྱི་ཡོད་མེད་ཧ་གོ་ཐུབ་ཡ་ཡོད་མ་རེད། དེ་ང་ཚོ་སུ་གཅིག་གིས་གདེང་ཚོད་མི་ཐུབ་པའི་དུས་ནི་སྐད་ཆ་ཞིག་རེད། གལ་སྲིད་བདེན་མཐའ་མ་གསལ་བ་དེ་སྲིད་དེ་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཛམ་གླིང་སྐྱེ་འགྲོ་སྤྱི་ལ་ཕན་ཐོགས་ལྡན་པའི་རང་གི་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡག་གི་ཡོད་ལྡན་གྱི་རིག་གཞུང་དེ་བདག་པོ་ག་འདྲས་སེ་རྒྱག་དགོས་ས་རེད། དེ་ང་ཚོ་དགོངས་པ་ཆེན་པོ་བཞེས་དགོས་ཡ་ཡོད། གནས་སྟངས་ཞིག་རེད་དྲན་གྱི་ཡོད། ངས་དེའི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་སྙིང་བྲོ་སོང་། ང་ཅིག་མ་ཡིན་གོང་ལ། སེ་ར་བྱེས་སློབ་གྲྭའི་ནང་ལ་ཅིག་འགྲོ་ཡིན། སྐད་ཆ་བྱས་ཡིན། སློབ་ཕྲུག་ག་ཚོད་ཡོད་རེད། དེ་ནང་བོད་པའི་སློབ་ཕྲུག་ག་ཚོད་ཡོད་རེད་ཞུས་དུས་ལ་སློབ་ཕྲུག་740ལྷག་ཙམ་ཡོད་གསུངས་འདུག་བོད་པའི་སློབ་ཕྲུག་ག་ཚོད་ཡོད་རེད་ཟེར་40ཙམ་མ་ཡོད་མ་རེད་ཟེར་འདུག་དེ་ཡིན་དུས་ཙམ་པ་ལ། དེང་སང་བོད་ཀྱི་བཙན་བྱོལ་ནང་ལ་ཡོད་པའི་ད་ནི་གོང་དུ་མི་དགོན་པ་290ལྷག་ཙམ་ནང་ལོགས་ལ། གྲྭ་རྒྱུན་གསར་པའི་ནང་ལ་བོད་པའི་གྲྭ་རྒྱུན་ག་ཚོད་ཞུགས་ཐུབ་ཀྱི་ཡོད་རེད། ཞུས་པ་ཡིན་ན་སེམས་འཚབ་སྐྱེ་དགོས་ཡ་ཞིག་དང་། དངངས་སྐྲག་སྐྱེ་དགོས་ཡ་གནས་སྟངས་ཆགས་འདུག་མ་འོངས་པ་ལ་བོད་ཀྱི་དགོན་སྡེ་དེ་ཚོ་འཛིན་སྐྱོང་བྱེད་མཁན་གྱི་བོད་ཀྱི་གྲྭ་རྒྱུན་ག་འདྲ་ཞིག་སླེབས་ཀྱི་ཡོད་ན། ཁག་ཡོད་མ་རེད། བོད་ནང་ནས་ཚུར་གྲྭ་རྒྱུན་ཡོང་ཡ་དེ་འགོ་ཡོད་བཀག་ཚར་རྒྱ་མི། རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མིའི་གྲངས་འབོར་ཉུང་པོ་ཆགས་ཚར། ད་ང་ཚོ་རེ་བ་ཅིག་ཡོད་ས་དེ་ག་པར་ཡོད་རེད། ཕྱི་རྒྱལ་ནང་ལ་ཡོད་བསྡད་པ་དང་ལྷག་པར་དུ་ཡང་བོད་པ་མི་ཚོ་ཤེས་ས་ཡོད་རེད། ཨ་རི་དང་ཧྥ་རན་སི་དང་སུད་སི་ལ་སོགས་པ་འདི་འདྲས་ལ་ང་ཚོ་རེ་བ་ཏིས་རྒྱག་ཡོད་རེད་དྲན་ཡོད་གི། དེ་ཡིན་དུས་དེ་ར་འདིར་ག་སྐབས་ཀྱི་ཞུ་འདུག་ག་རེ་བྱུང་སོང་ཟེར་ན། སྔོན་མ་ཡིན་ན། སུད་སི་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་ཀྱི་སྤུ་གུ། རྒྱ་གར་ནང་ལ་ཡོད་རྒྱུ་གི་དགོན་པ་ཕར་ལ་བཏང་ནས་གྲྭ་པ་བཟོས་བཞག་རྒྱུ་དེ་ནི་གང་ལ་གང་འཚམ་བྱུང་ཤག་ཧ་ཅང་གི་གཟི་བརྗིད་རེད། དངོས་གནས་དྲང་གནས་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་རེད། ཡིན་ན་ཡང་། དེ་རིང་ཁ་སང་ལ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་རྒྱུ་གི་མི་མང་གི་ནང་ནས། རྒྱ་བལ་འབྲུག་གསུམ་ལ་ཡོད་པའི་ཆོས་སྡེ་ཁག་ནང་ལ་གྲྭ་པ་ཞིག་ལ་ཕར་འགྲོ་མཁན་ཡོད་རེད་ཟེར་ནས་སྐད་ཆ་མེད་འགྲོ་ས་རེད། ང་ཚོའི་ཡུལ་ཁག་ལ་མ་ལ་ནི་སྐད་ཆ་བྱེད་ཡ་བྱུང་སོང་། སེ་ར་དགོན་པའི་ནང་ལ་ཕྱི་རྒྱལ་གྱི་དགེ་འདུན་པ་ག་ཚོད་ཡོད་རེད་ཟེར་བའི་17་18ཅིག་ཡོད་རེད་ལབ་འདུག་ཡིན་ན་ཡང་ཕྱི་རྒྱལ་གྱི་ཡུལ་ཁག་ལ་ཡོད་རེད་ལབ། ཕ་མ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་ཀྱང་ནི་སོ་སོ་རང་ཉིད་ཡང་ཕྱི་རྒྱལ་གྱི་མི་སེར་པ་སེ་ཡོད་ཀྱང་ནི་ཕ། རྒྱ་བལ་འབྲུག་གསུམ་ལ་ཕལ་ཆེར་སློབ་སྦྱོང་ཞིག་གནང་མཁན་མེད་པ་བཟོ་འདྲ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་དུས་ཚོད་ཐོག་ལ་དགོངས་པ་ཡག་པོ་ཞུ་དགོས་འདུག་དེ་ཡིན་དུས་ཙམ་པ་ལ་མ་འོངས་པ་ལ་ག་རེ་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་དེ་ཡིན་ན་ཡང་། རི་ཀོན་ཆོས་འཁོར་དགོན་ལྟ་བུ་ཅིག་ལ། ཕྱི་རྒྱལ་ཡུལ་གྲུ་ཅི་རེད། ལྷག་པར་དུ་ཡུ་རོབ་སུད་སི་ནང་ནས་ངའི་སྤུ་གུ་དེ་དགོན་པ་དེ་ལ་གྲྭ་པ་བཟོ་གི་ཡིན། ཞྭ་ས་རེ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 ། དེ་ནས་བཀའ་མོལ་ཞུ་དགོས་བྱུང་སོང་ན། ང་ཚོ་རི་ཀོན་ཆོས་འཁོར་དགོན་གྱི་དགེ་རྩ་ཚོགས་པ་རེད། འཛིན་སྐྱོང་ཚོགས་པ་རེད། དགེ་འདུན་དམངས་རེད། ཚང་མས་ཀྱི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་མ་འོངས་པར་དངོས་གནས་ག་རེ་བྱེད་དགོས་ཡོད་ན། གལ་སྲིད་དེ་འདྲའི་གི་དངོས་གནས་དགེ་འདུན་གྱི་སྡེ་བཙུགས་ཡག་གི་གནས་སྟངས་ཆགས་སོང་ན། སྐུ་ངོ་ས་ལ་ཐལ་མོ་གནམ་ནས་གཏོར་གནང་ནས། དཔལ་འབྱོར་དང་དེ་འདྲའི་གི་མཐུན་རྐྱེན་སྒྲུབ་དགོས་ན་ང་ཚོ་འགྲོ་དགོས་ཤེས་ཀྱི་རེད། ང་རང་སྒེར་གྱི་ཡིན་ན་བྱེད་དགོས་བསམ་གྱི་ཡོད། དེ་གནས་སྟངས་ཤིག་ཡིན། གཉིས་པ་དེ་ལ་ཨ་རི་ནང་ལ་བོད་པའི་སློབ་གྲྭ་ཞིག་བཙུགས་ཡག་གི་བཀའ་ཤག་ལ་བཀའ་འཁྲོལ་ཞུས། གོང་ས་སྐྱབས་མགོན་མཆོག་ལ་མཚན་ཞུས་ནས་སློབ་གྲྭ་འཛུགས་ཡག་གི་ལས་གཞི་འགྲོ་བསྡད་ཡོད། ང་རང་གི་སེམས་ནང་ལ་ཡུ་རོབ་དང་ལྷག་པར་དུ་སུད་སི་དང་ཕ་རན་སི་ལ་སོགས་པའི་མི་རིགས་ཀྱི་མི་ཚོགས་མང་པོ་ཡོད་སའི་གི་ས་གནས་གཅིག་གི་རང་ལ་བོད་པ་རང་གི་སློབ་གྲྭ་ཞིག་བཙུགས་ཐུབ་པ་ཡིན་ན། དངོས་གནས་དྲང་གནས་མ་འོངས་པ་ལ་ད་ལྟ་ངས་ཁ་སང་ཉེ་ཆར་ལ་གོ་སོང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་པའི་སྤུ་གུ་རྒྱ་གར་ནང་ལ་ཕར་སློབ་གྲྭ་འགྲོ་ས་དེ་སློབ་གྲྭ་ཞིག་ཟླ་ཞུགས་བོད་ཁྱིམ་སློབ་གྲྭ་དེ་བཟོ་ནས་ལས་གཞི་སྤར་ནས་ཁ་སང་སྒོ་བརྒྱབ་སོང་། ག་རེ་བྱས་ནས་རྒྱག་རེད་ཟེར་གྱི་འདུག་པ། སློབ་ཕྲུག་ཁྲོམ་མ་ཐོན་དུས་མཉམ་ཞུགས་བྱེད་ཀྱི་རག་མི་འདུག་ཁ་ཡག་མ་རེད། དེ་ནས་ཕར་འགྲོ་དགོས་རེད། འགྲོ་སོང་བྱེད་དགོས་རེད། སྤུ་གུ་ས་ཐག་རིང་པོ་དེ་འདྲ་ཞིག་གཏོང་དགོས་རེད། དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། དེ་ཚོ་ལ་མཐུན་རྐྱེན་ཁ་གསལ་ཡོད་མ་རེད། ཕ་མ་ཡིན་ན་སོ་སོ་སྤུ་གུ་ས་ཐག་རིང་པོ་དེ་འདྲ་གཏོང་དགོས་རེད། དཀའ་ལས་ཡོད་རེད། རྒྱལ་ཁབ་ཀྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། ད་ལྟ་ཚིག་གི་ཐོག་ནས་དཀའ་ལས་ཡོད་རེད། ཡིན་ན་ཡང་ཡུ་རོབ་རང་གི་ལུང་པ་ལ་དེ་འདྲ་ཞིག་བཙུགས་ཐུབ་པ་ཡིན་ན། ང་ཚོ་ཚོང་པ་ལས་པ་དང་འདྲ་གི་མ་རེད། ད་ལྟའི་གནས་སྐབས་ལ་སྤྱི་པ་ཡིན་ན་རེད། སྒེར་ཡིན་ན་རེད། དཔལ་འབྱོར་གནས་སྟངས་གང་ལ་གང་ལ་ཡག་པོ་ཡོད་ན་མི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཕྱི་རྒྱལ་ལུང་པ་འདི་འདྲ་ཅིག་ལ་བོད་པ་རང་གི་སློབ་གྲྭ་ཞིག་བཙུགས་ཐུབ་པ་ཡིན་ན། དེ་ཚོ་དཀའ་ངལ་མང་པོ་ཞིག་ཏན་ཏན་སེལ་ཐུབ་ཀྱི་རེད་བསམ་གྱི། ད་ལྟའི་གནས་སྐབས་ལ་ཡིན་ན་དངོས་གནས་དྲང་གནས་ཀྱི་སྤྱི་པ་རེད། བྱེ་བྲག་ཁྱིམ་ཚང་རེད། ཁོ་པ་དེ་ཚོ་གིས་བོད་པའི་སྤུ་གུ་གི་རིག་གཞུང་དང་ལྷག་པར་དུ་སྐད་ཀྱི་ཡི་གེ་དང་དག་ལ་དཀའ་ལས་ཞེ་པོ་རྒྱག་འདུག་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ང་རང་འདིར་སླེབས་ནས་ལོ་གཅིག་འཁོར་སོང་། དེའི་རིང་ལ་གནས་ཚུལ་གང་ལ་གང་འཚམ་མཐོང་སོང་། དཀའ་ལས་ག་ཚོད་རྒྱག་གི་ཡོད་མེད། དཀའ་ངལ་ག་ཚོད་ཡོད་མེད་ཚང་མ་མཐོང་གི་ཡོད་མ་རེད། ཡིན་ན་གང་ལ་གང་འཚམ་ཞིག་མཐོང་སོང་། དངོས་གནས་ཧང་སང་ཡ་རེད། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་གོང་ལ་ཞུས་པ་ནང་བཞིན་རེད། མ་འོངས་པ་ལ་ཆོས་ཕྱོགས་ཀྱི་ཐོག་ནས་དགོན་པ་གྲྭ་ཚང་བཙུགས་དགོས་ཀྱི་ཡོད་ན་རེད། ཆོས་ཕྱོགས་དང་མ་འབྲེལ་བའི་རིག་གཞུང་སྤྱིའི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་སློབ་གྲྭ་བཙུགས་དགོས་ཀྱི་ཡོད་ན་རེད། དེ་འདི་ཡིན་ཚང་མ་གི་སྤྱི་པ་ཡིན་ན་རེད། སྒེར་ཡིན་ན་རེད། ཚང་མས་ཀྱི་དགོངས་པ་བཞེས་ནས་དེ་འདྲ་ཞིག་བཙུགས་ཐུབ་ན་ཏན་ཏན་དགེ་ལྡན་ཡོད་ཀྱི་རེད་དྲན་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རེ་བ་བཟང་ས་ནས་ཀྱང་གྲ་སྒྲིག་དུས་ས་ནས་ཞེས་གསུངས་ཡོད། ང་ཚོས་རེ་བ་བཟང་ས་བརྒྱབ་ནས་ལོ་རྗེས་མ་ཡང་ནས་ང་ཚོ་གོ་ལོག་ཡ་གི་རེ་བ་རྒྱག་ཆོག་རེད། གྲ་སྒྲིག་དུས་ས་ཕྱིན་ནས་ང་ཚོ་བཙན་བྱོལ་འདི་ད་དུང་ཡིན་ན་ལོ་བརྒྱ་ཕྲག་གནས་མི་སྲིད་པ་མ་རེད། གལ་སྲིད་དེ་འདྲ་གནས་དགོས་བྱུང་བ་ཡིན་ན། ང་ཚོ་ཡུ་རོབ་སྤྱི་ལ་ཁྱབ་པའི་བོད་པའི་སློབ་གྲྭ་ཞིག་བཙུགས་ཐུབ་པ་ཡིན་ན། དེ་ཏན་ཏན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་གཅིག་བྱས་ན་དེ་ངའི་རྨི་ལམ་ཙམ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ང་རང་སེམས་ནང་བསམ་པ་དེ་ངས་དེ་རིང་ཞུས་བཞག་ཡིན། འོ་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ད་ལྟ་མི་རིགས་འདི་དེ་མ་འགྲིག་ས་མང་པོ་ཡོད་རེད། མ་གཏོང་ས་མང་པོ་ཡོད་རེད། དུས་གཏན་འཁེལ་དབང་གིས་ང་ཚོ་བཙན་བྱོལ་ལ་ཆགས་ཡོད་རེད། ད་ལྟའི་གནས་སྐབས་ལ་ཡང་ང་ཚོ་དཀའ་ངལ་ཡོད་ས་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་མི་རིགས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་རེད། འགག་གཏོང་ས་ཅིག་དང་གནད་འགག་ཡོད་ས་ཞིག་ཐུག་དུས་ཙམ་པ་ལ། མི་རིགས་གཞན་དང་མི་འདྲ་བ་ཞིག་ཡོད་གསུངས་པ་ནང་བཞིན་ཞིག་དེ་དངོས་ཡོད་གནས་ཚུལ་ཆགས་བསྡད་པ་དེ་འཛམ་བུ་གླིང་འདི་ནས་ནང་པ་སངས་རྒྱས་པའི་ཆོས་དར་ས་ ད་ལྟ་བར་དུ་འཛིན་སྐྱོང་བྱས་ཡོད་རེད། འཛམ་གླིང་མི་མང་ལ་ཕལ་ཆེར་ཚིག་གཅིག་བཞག་སོང་ན་འགྲིག་གི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཚང་མ་ལ་དགོངས་པ་བཞེས་རོགས་ཞེས། འོ་དེ་ཞུ་ཡ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་དབུ་ཁྲིད་ནས་ད་ལྟ་འཛམ་བུ་གླིང་འདིའི་ཐོག་ལ། ནང་པ་སངས་རྒྱས་པའི་ཆོས་དང་བོད་མི་རིགས་ཟེར་ཡ་དེ་ཆེ་ཐང་ཡོད་པ་ཅིག་དང་། རིན་ཐང་ཡོད་པ་ཅིག་དང་། དགའ་ལྡན་གྱི་དགའ་མོ་ཞིག་ཟེར་མཁན་ཅིག་ཆགས་ཡོད་པ་དེ་ང་ཚོ་གིས་བདག་པོ་མུ་མཐུད་དུ་རྒྱག་དགོས་རེད། དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཚང་མ་ལོག་གི་ཨ་ནི་ཤུགས་རྒྱག་དགོས་ཞེས་ང་འདིར་འབོད་སྐུལ་ཡིན། དེ་སྐད་ཆ་སྤྱི་བཏང་གི་ར་དེ་ང་ལ་བསམ་ཚུལ་ཡོད་པ་དེ་ཡིན། དེ་ནི་འདིར་མ་གསལ་བསྒྲགས་ཆུང་ཆུང་ཞིག་ཞུ་དགོས་ཞེས་ཞུ་ཡ་ཡིན། གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། རི་ཀོན་ཆོས་འཁོར་དགོན་པའི་དགེ་རྩ་ཚོགས་པའི་འཛིན་སྐྱོང་གི་ཚོགས་གཙོ་རྫོང་རིམ་པ་ཀརྨ་སྒྲོལ་མ་དང་། ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ། ཨརྱ་ཨ་མེ་པ། ཨ་ནེ་རི་ཀོན་དགོན་པའི་དགེ་འདུན་མཉམ་ཞུགས་ཀྱི་ཐོག་ནས། ལོ་གཅིག་གི་རིང་ལ་རྟག་པར་རེ་བཞིན་ང་ཚོ་འཆར་ཅན་ཚོགས་སྡེ་བའི་སྒྲུབ་སྦྱོང་གི་མཆོད་འབུལ་དེ་དང་འབྲེལ་བའི་སྒོ་ནས་ཕྱི་དྲོ་ཉིན་གུང་རྒྱབ་ལོགས་ལ། ཨ་ནི་བགྲོ་གླེང་དང་འབྲེལ་བའི་སྒོ་ནས་གཅིག་མི་གཅིག་གིས་གཏམ་བཤད་རང་བཤད་ནས་བཤད་བསྡད་པ་དེ་འདྲ་མ་ཡིན་པ། མཉམ་ཞུགས་བྱེད་མཁན་ནང་ལ་སུ་གཅིག་གིས་ཆ་ཤས་ལེན་དང་ལེན་ཆོག་ཡ་ཡོད་པའི་ཐོག་ནས། ནང་དོན་གཙོ་བོ་དེ་ང་ཚོ་དུས་རབས་21གི་ནང་པ་ཟེར་ཡ་དེ། ག་འདྲ་ཅིག་དགོས་རེད། ག་འདྲ་ཞིག་ཆགས་པ་ཞིག་དགོས་རེད། འོ་དེའི་ཐོག་ལ་ཨ་ནི་ང་ཚོ་གིས་ལས་རིམ་ཅིག་གོ་སྒྲིག་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་ལ་ད་ལྟ་བར་གྱི་སྒྲུབ་སྦྱོང་གི་མཆོད་འབུལ་དེའི་ནང་ལ་ཐེངས་ལྔ་ཚོགས་ཡིན། མི་མང་གིས་མཉམ་ཞུགས་ཧང་སང་ཚིག་ཐུབ་པ་གནང་སོང་། མཐུན་འགྱུར་དཔེ་མི་སྲིད་ཡག་པོ་གནང་སོང་། མ་འོངས་པ་ལ་ཡང་དེ་གནང་རོགས་ཞེས་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་སྒོ་ནས་ད་ལྟ་དེའི་བགྲོ་གླེང་གོ་སྒྲིག་ཞུ་བཞིན་པ་དེ་ལ་ཡང་ད་ག་ནང་བཞིན་གྱི་མཉམ་ཞུགས་དང་ཨ་ནི་མཐུན་འགྱུར་གནང་རོགས་གྱིས་ཞེས་ཞུ་ཡ་ཅིག་ཡིན། མཐའ་མ་དེ་ལ་ང་རང་དེ་སླེབས་ནས་ལོ་གཅིག་ཕྱིན་སོང་། དེ་ཕྱིན་པའི་རིང་ལ་ང་རང་འདིར་ཡིན་ན་རེད། རི་ཀོན་དགོན་པ་ཡིན་ན་རེད། དགེ་འདུན་ཁང་ལ་ཡིན་ན་རེད། མང་ཚོགས་དང་ཚོགས་པ། གཅིག་གི་བྱེ་བྲག་ག་རེ་ཡིན་ན་ཚང་མ་ལོག་གི་ང་ས་ཡང་དེ་ཆེ་མཐོང་དང་གུས་བཀུར་རོགས་སྐྱོར་གནང་སོང་། དེ་ཡིན་དུས་ཙམ་པ་ལ་ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དགེ་འདུན་ཁང་གི་ཚབ་ཞུས་ནས་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་དགོན་པའི་ངོས་ནས་ཡིན་ན་ཡང་། ད་ལྟ་བར་དུ་ལ་ང་རང་གིས་རྟག་པར་ཞུ་གི་ཡོད། ང་ཚོ་རི་ཀོན་ཆོས་འཁོར་དགོན་དེ། གཞུང་ཁོངས་ཟེར་བའི་ཐ་སྙད་ཅིག་དངོས་སུ་ཡོད་ན་འདྲ་མེད་ན་འདྲ། གཞུང་ཁོངས་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད། གོང་ས་སྐྱབས་མགོན་ཆེན་པོ་གིས་ཐུན་མོང་མཉམ་འབྲེལ་དང་འབྲེལ་བའི་སྒོ་ནས་བཀའ་སློབ་ལམ་སྟོན་དང་འབྲེལ་བའི་སྒོ་ནས་གསུངས་བཞག་ཡོད་ཀྱི་དགོན་པ་ཞིག་ཆགས་ཀྱི་ཡོད། དེ་ནི་ང་ཚོ་ཚང་མ་ལ་ཕྱི་མའི་མི་ཡིན། ང་ཚོ་ཚང་མ་ལ་ཕྱི་མའི་གི་ལས་ཀ་བྱེད་དགོས་ཡོད། ཞུ་གི་ཡོད། ད་ལྟ་བར་དུ་ལ་ཧུར་ཐག་འབད་ཐག་བྱས་ཡིན། ཚོགས་པ་བྱེ་བྲག་པ་གཅིག་གི་ཐོག་ལ་ལས་ཁུངས་བྱེ་བྲག་པ་གཅིག་གི་ཐོག་ལ་ང་ཚོ་གིས་མཐུན་འགྱུར་སྤྲོད་དགོས་ཀྱི་རེད་ཟེར་དཀའ་ལས་ཁག་པོ་རེད་ཤག་དེ་མ་གཏོགས་ལ་སྤྱི་མི་གི་ཐོག་ནས་སོ་སོ་རང་ཉིད་ཡིན་ན་རེད། དགོན་པ་དང་སྤྱི་ཡི་ཐོག་ནས་ཡིན་ན་ཡང་། འདི་གི་ལས་དུས་ཚོད་ནང་ལ་ཡིན་ན་ཡང་། ག་བ་སྐད་བཏང་བ་ཡིན་ན་ཡང་། ཚོགས་པ་ཡིན་ན་རེད། སྒེར་ཡིན་ན་ག་འདྲ་ཞིག་ཡིན་ན་ཡང་། ཧུར་ཐག་འབད་ཐག་ཞིག་མ་འོངས་པ་ལ་ཞུ་རྒྱུ་ཡོད། དེ་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་ཅི་ཡོད་ག་ང་རང་འདིར་སླེབས་པ་ལ་བརྟེན་ནས། སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་གི་འོག་ནས་ནང་ཆོས་གོ་སྒྲིག་ཅིག་གནང་སོང་། དེ་ནས་ཨ་རོ་ས་གནས་ཀྱི་མི་མང་གི་ངོས་ནས་ནང་ཆོས་གོ་སྒྲིག་ཅིག་གནང་སོང་། ད་ག་ནང་བཞིན་གྱི་ས་ཕོ་སི་གི་མི་མང་ནས་ནང་ཆོས་གོ་སྒྲིག་ཅིག་བསྐྲུན་སོང་། ད་ག་ནང་བཞིན་གྱི་ཨ་ནི་སུད་སི་གོ་ལ་ཚོགས་པའི་གི་གོ་སྒྲིག་གི་ཐོག་ནས། བ་སར་ས་ཆ་དེ་གའི་བན་ཡིན་ས་ཡིན་ཞེ་དྲག་ཁ་ཕོ་མེད་ད་ལྟ་རིམ་པ་ཆོས་ཚོགས་ཟེར་ཡ་དེ་ལ་བོད་རིགས་སློབ་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་དེ་འབྲེལ་བའི་སྒོ་ནས་གོ་སྐབས་ཅིག་བསྐྲུན་སོང་། ད་ག་ནང་བཞིན་གྱི་ད་ལྟ་དེ་ཁུར་གྱི་དངོས་བྱུང་གི་ས་ཆ་དེ་མིང་ཤེས་མེད་གི་དེ་ལ། ཡུ་རོབ་བོད་ཀྱི་གཞོན་ནུ་གི་གོ་སྒྲིག་གི་ཐོག་ནས་ཡིན། སྐུ་ལ་ནང་ཆོས་ངོ་སྤྲོད་བྱེད་པའི་གོ་སྐབས་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ཞེ་དྲག་དགའ་པོ་བྱུང་། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་། གང་ཡོང་ཅི་ཡོང་ཞིག་ཞི་བ་ཅིག་འགྲོ་མཁན་དེ་འདྲ་གང་མེད། ཡིན་ན་ཡང་སོ་སོ་ལ་ལྷག་བསམ་ཞེ་དྲག་ཡོད། མ་འོངས་པ་ལ་ཡིན་ན་ཡང་། དེ་འདྲའི་གི་གོ་སྐབས་ག་བ་ག་འདྲ་ཞིག་བསྐྲུན་པ་ཡིན་ན་ང་རང་སྒེར་གྱི་ངོས་ནས་འགྲོ་དགོས་ན་འགྲོ་ཡིན། ཤག་རོགས་དགེ་འདུན་རྣམ་པ་གདན་འདྲེན་ཞུ་དགོས་ན་ཞུ་གི་ཡིན། མི་མང་གི་ངོས་ནས་ཡང་གནང་རོགས་བྱེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དུས་རབས་21གི་ནང་པ་ཞིག་བྱེད་དགོས་ཀྱི་ཡོད་ན། ག་འདྲ་ཞིག་བྱེད་དགོས་པ་རེད་ཟེར་དེ་དངོས་གནས་གལ་ཆེན་པོ་རེད། ང་ཚོ་གི་ལས་འགན་ཧང་སང་ཡག་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བར་ མཁན་པོ་གཅིག་གི་མིང་ཐོག་ལ་བཏང་ཡག་དེ་ཡང་། གཞན་པའི་དམིགས་ཡུལ་ག་རེ་ཡོད་པ་ངས་ཧ་གོ་གི་མེད། དེ་གཅིག་གཅིག་ཧ་གོ་གི་ཡ་གོ་དེ་ཡ་ད། ཨ་ནི་དྲང་ནས་ནང་ཆོས་ཐོག་ལ་མི་མང་ལ་ངོ་སྤྲོད་ཞིག་དང་གོ་རྟོགས་ཅུང་ཟད་ཅིག་སྤེལ་ཡག་ལ་རེ་བ་ཏོག་ཙམ་རྒྱག་དགོས་པ་དེ་ངས་ཧ་གོ་གི་ཡོད། དེ་ག་རེ་ཡོད་པ་ཡིན་ན་ག་རེ་ཧ་གོ་གི་མེད་དེ་ཡིན་ན་ཡང་ཅིག་བྱེད་དགོས་བསམ་པའི་སེམས་ཤུགས་དེ་ང་ལ་ཡོད། དེ་ཡིན་དུས་ཙམ་པ་དེ་དུས་ཀྱི་མི་མང་གིས་དགོངས་པ་བཞེས་རོགས་ཞེས། ཨ་ནི་མཐའ་དོན་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་གཞིས་བྱེས་མཉམ་འདུས་ཡོང་བ་དང་དེ་རིང་གི་ཚོགས་གཙོ་དེ་མི་མང་ཚང་མ་ལ་དགའ་དགའ་སྤྲོ་སྤྲོ་ནས་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ།